གཞན་དུ། སི་ཏུ་འགྲེལ་ཆེན་ནང་དེ་གསུངས་པ་དང་། བྱེད་པའི་ལས་དང་། རེད། སི་ཏུ་འགྲེལ་ཆེན་ནང་ལ་ཡང་ཨ་ནི་ཚིག་ལྷུག་ནང་དོན་དེ་འདྲས་ཅིག་གསུངས་ཡོད་རེད། དེའི་དགོངས་དོན་དེ། སི་ཏུ་འགྲེལ་ཆེན་ནང་ཡོད་བསྡད་པའི་ཚིག་དུམ་དེ་ཚིག་གི་དུམ་བུ་དེ། དཀའ་གནད་གསལ་བའི་མེ་ལོང་ནང་ད་ཅི་བི་ཀའི་སྡོམ་ཞིག་སྐྱོན་དགོས་ཀྱི་ཡོད་ཙང་དཀའ་གནད་གསལ་བའི་མེ་ལོང་ལ་དབྱངས་ཅན་གྲུབ་པའི་རྡོ་རྗེ་ཡིས། བྱེད་ལས་དང་འབྲེལ་ངག་གི་ནི་སྦྱོར་བ་ཀུན་ལ་ཁྱབ་ཟེར་ཡ་ཅིག་དེ་གསུང་དགོས་ཆགས་རེད། ཚིག་དུམ་སྐྱོན་པ་རེད། ད་དེ་ག་རེ་ཆགས་ཀྱི་འདུག་ཟེར་ན། དམིགས་བསལ་དེ་ཚོ་ལེགས་བཤད་རེད། ལྷག་པར་དུ་ད་ལྟ་འདི་རིགས་ཁ་ཤས་ཀྱིས་ཡང་ཅིག་སི་ཏུ་པཎ་ཆེན་དང་པྲ་ཏི་ཁོ་ན་གཉིས་ཀྱི་གཞུང་དཔེ་ཞིབ་པོ་ཅིག་འགལ་འདུ་ཅིག་ལ་ངོས་འཛིན་གནང་དྲན་གྱིན་ཟིན་ན་དོ། ཅིག་སི་ཏུ་དང་པྲ་ཏི་གཉིས་གཞུང་རྩ་བ་ཁོ་རང་ནས་ཀྱང་མཐུན་གྱི་མེད་པ་བཟོ་འདྲ་ཅིག་གསུངས་གནང་གི་འདུག་དེ་ནི་ཁྱོན་ནས་མ་རེད། ཁྱོན་ནས་མ་རེད། མཁས་པ་ཕྱི་མ་ཕྱི་མས་སྔ་མ་སྔ་མའི་ལེགས་བཤད། ལས་འགན་ལས་འགན་ལ་ཡང་མཁས་པ་སོ་སོའི་གི་ཨ་ནི་དམིགས་བསལ་གྱི་ལེགས་བཤད་གསར་པ་རྩལ་བཏོན་དགོས་ཡ་དེ་འདྲ་མང་པོ་ཡོང་གི་རེད། སི་ཏུ་གོང་ལ་ཡང་པྲ་ཏི་ཁོང་ཁོ་རང་ཚོ་ཕེབས་ཡོད་རེད། སི་ཏུ་ནས་པྲ་ཏི་དང་རྣམ་སྨིན་ལ་སོགས་པའི་གི་མཁས་པ་སྔ་མའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སི་ཏུའི་གཞུང་འདི་ཚགས་ཚུད་པོ་རུ་བྱུང་བ་རེད། གཞུང་སྔ་མ་ལ་བརྟེན་ནས་སི་ཏུའི་གཞུང་སྔ་མ་ཕ་གིའི་རང་གིས་ཉམས་ལེན་བྱས་པའི་ཐོག་ནས་གཞི་བཅོལ་བའི་ཐོག་ནས་ཨ་ནི་སོ་སོའི་གཞུང་འདི་སྤུས་དག་བཏང་ཡག་གི་གོ་སྐབས་བྱུང་བ་རེད། གཞུང་སྔ་མ་གཞི་བཅོལ་ས་ཅིག་མེད་པས་ན་ད་ལྟ་སི་ཏུའི་གཞུང་དེ་སྤུས་དག་པོ་བྱུང་ཡག་དེ་ཁག་པོ་ཞེ་དྲག་རེད། གཞུང་སྔ་མ་ནས་ལེགས་བཤད་ག་རེ་ཡོད་པ་དེ་ཚུར་ལེན། དེ་ལས་ཡང་གཅིག་གིས་གང་ཟེར་བ་རེད་ཏོག་ཙམ་ཞིག་གིས་ཕ་གིའི་མི་མཐུན་པའི་ཆ་རེ་གནས་ཚུལ་དེ་འདྲའི་འཕྲོད་མ་འཕྲོད་རེ་བྱུང་བ་དེ་ཚོ་ཕར་གསལ་བཤད་གནང་། དམིགས་བསལ་ཡང་གཅིག་སྔར་མ་གསུངས་བསྡད་པའི་གཅིག་གི་དགོས་མཁོའི་གནས་ཚུལ་ག་ཚོད་ནས་དེ་གསར་པ་གསར་སྣོན་གནང་དགོས་ཡ་དེ་ཐུན་མོང་མ་ཡིན་པའི་སི་ཏུ་པཎ་ཆེན་ཁོ་རང་གི་ཁྱད་ཆོས་ཅིག་རེད། བྱས་ཙང་ད་ད་ལྟ་འདི་ཚིག་དུམ་འདིའི་ནང་ཚིག་གི་དུམ་བུ་འདིའི་ནང་གཞུང་རྙིང་པའི་ལེགས་བཤད་ཚུར་ལེན་ཡོད་རེད། ལེགས་བཤད་གཞུང་རྙིང་པའི་ལེགས་བཤད་ག་རེ་ལེན་ཡོད་ཟེར་ན་གཞུང་རྙིང་པ་འདི་པྲ་ཏི་ལ་སོགས་པ་དེ་དག་གི་གཞུང་ནང་གསུངས་བཞག་པའི་ལེགས་བཤད་དེ་ཚོ་ཚུར་ལེན་བྱས་དེ་ཚོ་གཅིག་པས་གསུངས་གནང་དགོས་པ་རེད། བྱས་ཙང་སི་ཏུ་གཅིག་གི་གསུང་ཚང་མ་པྲ་ཏི་དང་ཁྱོན་འབྲེལ་བ་མེད་དེ་ངས་སོ་དང་པྲ་ཏི་དང་ཁྱོན་མི་མཐུན་པའི་བཟོ་འདྲ་དེ་འདྲའི་དགོངས་པ་ཁྱོན་ནས་བཞེས་རྒྱུ་མ་རེད། གཉིས་སུ་དང་སུ་ཡིན་ནའི་མཐུན་གྱི་རེད། ཁོ་རང་གཉིས་དགེ་རྒན་བླ་སློབ་ཅིག་ཡིན་པས་ནས་དགེ་རྒན་གྱི་བསམ་ཚུལ་མ་མཐུན་པ་དགེ་ཕྲུག་དེ་ལས་ཅིག་བཤད་རྒྱུ་ཡོད་རེད། ཅི་དེ་དགེ་རྒན་ཁོ་རང་གི་ད་རྗེས་འབྲང་རེད། རེད་དེ་ལ་སྐབས་རེ་སྐབས་རེ་ཡང་ཅིག་ཁོ་རའི་ངོས་ནས་ཅིག་རྩལ་བཏོན་ཅིག་བཤད་དགོས་ཆགས་ཀྱི་རེད་བ། ཆགས་ཀྱི་རེད། ད་དེ་འདྲས་ཀྱི་ཐོག་ནས་ཡང་ཅིག་གི་ཕར་ཕྱོགས་དེ་ཅིག་རྒྱབ་འགལ་བཟོ་འདྲ་ཅིག་ལ་ངོས་འཛིན་བྱས་ནས་འགྲིག་གི་མ་རེད་ད། ད་ད་འདི་རེད། གཞན་དུ། གཞུང་གཞན་དུ་གསུང་གི་རེད་སི་ཏུས། གཞུང་གཞན་ནང་དེ་འདྲས་གསུངས་བཞག་གཞུང་གཞན་དེ་ག་རེ་ཟེར་ན་པྲ་ཏིའི་གཞུང་རེད། པྲ་ཏི་ལ་སོགས་པ་གཞུང་གཞན་ནང་དེ་འདྲས་གསུངས་བཞག་གསུང་གི་རེད། ག་རེ་གསུངས་བཞག་ཟེར་ན་པྲ་ཏི་ལ་སོགས་པའི་གཞུང་དེ་ཚོའི་ནང་ལ་ཡང་བྱེད་པའི་ལས་དང་བྱ་བའི་ལས་ཟེར་ཡག་གི་ཐ་སྙད་གསར་པ་ཞིག་གསུངས་བཞག་ཐ་སྙད་གསར་པ་གསུངས་ཡག་དེ་ལེགས་བཤད་རེད་བཞག་འོ་དེ་ཚོ་ཡིན་ནའི་ད་བྱ་ཚིག་ཅིག་རེད་གསུང་གི་རེད། བྱེད་པའི་ལས་དང་བྱ་བའི་ལས་ཟེར་ཁ་སང་ཞུས་ཚར་ཡིན་པ། བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཁ་སང་ཅིག་ཞུས་སོང་ཨ། དེ་ཚོ་ཐོག་མར་ཕ་གིའི་ཅིག་པྲ་ཏིའི་གཞུང་ནང་ཕར་ཕལ་ཆེར་ཐོག་མར་རེད་ཅེས་པྲ་ཏི་གསར་གཏོད་གནང་ཤོག་མེད་འགྲོ་བསམ་བསམ་ཞིག་ཡོད་རེད། བྱས་ཙང་པྲ་ཏི་ཕ་གིའི་གཞུང་གི་སྡོམ་ནང་ལ་ཡང་འདུག་སེ་བྱེད་པའི་ལས་དང་བྱ་བའི་ལས་ཟེར་བྱས་དེ་འདྲས་ཅིག་གསུངས་གནང་གི་རེད། བྱས་ཙང་དེ་སི་ཏུ་གི་གཞུང་གཞན་པྲ་ཏིའི་གཞུང་ནང་ལ་ཡང་བྱེད་པའི་ལས་དང་བྱ་བའི་ལས་ཟེར་ཡག་ཅིག་གསུངས་གནང་གི་ཡོད་རེད། འདི་གསུང་གི་འདུག་དེ་ཚོ་ཡིན་ནའི་གང་ལྟར་བྱ་ཚིག་ཅིག་རེད། བྱ་ཚིག་ཅིག་ཡིན་ཟེར་དུས་སྒོ་ནས་དེ་ཚོ་ཡིན་ནའི་ད་ལྟ་དེ་དུས་གསུམ་གྱི་རྣམ་གཞག་བཤད་ཡག་ཡོད་རེད་གསུངས་པ་རེད་ད། ད་ལྟ་དེ་ཡང་ཁ་ཤས་ཀྱིས། བྱེད་ལས་དང་འབྲེལ་ངག་གི་ནི་སྦྱོར་བ་ཀུན་ལ་ཁྱབ་པ་ཡིན་ཟེར་ཅིག་ཁ་ཤས་ཀྱིས་འགྲེལ་བཤད་ཁྱད་མཚར་དེ་འདྲ་རྒྱབ་ཀྱི་ཡིན། དེ་འགྲེལ་བཤད་ཁྱད་མཚར་རྒྱབ་ཡོང་ཡ་གལ་ཡོད་མ་རེད། འགྲེལ་བཤད་དུམ་བདེ་པོ་དེ་འདྲས་རྒྱབ་ཡོང་ཡ་གལ་ཡོད་མ་རེད། སི་ཏུའི་གི་ཕ་གིའི་གཞུང་ནང་ཡོད་བསྡད་པའི་དགོངས་དོན་ཚིག་དུམ་དེ་ཚུར་ཕ་གིའི་སྡོམ་སྐྱོན་བཤད་པའི་གི་ཚིག་ཅིག་ཡིན་ཟེར་དུས་དེ་དང་མཐུན་པར་བྱས་འགྲོ་དགོས་མ་གཏོགས། འདི་ཅིག་དེ་འདྲས་ཅིག་རེད་ཟེར། བྱེད་ལས་དང་འབྲེལ་ངག་གི་སྦྱོར་བ་ཀུན་ལ་ཁྱབ་པ་དེ་བྱེད་པའི་ལས་ལ་ལབ་དགོས་པ་རེད་ཟེར་ཡ་སོ་ར་དང་། ཡང་དེ་བྱེད་སྒྲའི་ལས་ཚིག་ལ་ལབ་དགོས་པ་རེད་ཟེར་ཡ་སོ་ར་དེ་འདྲའི་རིགས་ཁ་ཤས་ཐོན་དགོས་འདུག་དེ་འགྲིག་གི་མ་རེད། དེ་པྲ་ཏིའི་གཞུང་ལ་ཡང་བྱེད་པའི་ལས་དང་བྱ་བའི་ལས་ཟེར་ཡག་ཅིག་གསུངས་པ་རེད། དེ་ལ་ཡང་སི་ཏུ་གིས་གཞུང་གཞན་པྲ་ཏིའི་གཞུང་ནང་ལ་བྱེད་པའི་ལས་དང་བྱ་བའི་ལས་ཟེར་ཡག་ཅིག་གསུངས་ཤག་དེ་ཚོ་ཡིན་ནའི་བྱ་ཚིག་རེད། བྱ་ཚིག་སོང་ཙང་དུས་གསུམ་གྱི་རྣམ་གཞག་བཤད་ཡག་ཡོད་རེད་ཅེས་བྱས་ཏེ། དེ་ཡང་དུས་གསུམ་གྱི་ནང་དུ་འདུས་ཏེ་ཟེར། དུས་གསུམ་ནང་འདུས་ཏེ་ཟེར་དུས་དེ་ཚོ་ལ་དུས་གསུམ་བཤད་ཡག་ཡོད་རེད། ཡོད་རེད་པ་ཡ། བྱེད་པའི་ལས་ལ་དུས་གསུམ་རྣམ་གཞག་བཤད་ཡོད་རེད་པ། བྱ་བའི་ལས་ལ་དུས་གསུམ་རྣམ་གཞག་བཤད་ཡོད་རེད་པ། ཁ་སང་ང་རང་ཚོ་སྤོ་ལོ་རྩེད་ལྟ་བུ་ལ་མཚོན་པས་ན། སྤོ་ལོ་འཕར་བའི་གི་བྱ་བ་དེ་བྱ་བའི་ལས་རེད་པ། སྤོ་ལོ་འཕར་རྒྱུ་རེད། འཕར་གྱི་འདུག་འཕར་སོང་ཟེར་ཡ་ཡོད་རེད་པ། པོ་ལི་འཁོར་བ་ཟེར་ཡ་འཁོར་བའི་བྱ་བ་དེ་པོ་ལིའི་སྟེང་དུ་ཡོད་པ་ཡིན་དུས་བྱ་ལས་རེད། འཁོར་བའི་བྱ་བ་དེ་ལ་དུས་གསུམ་ཡོད་རེད་བ། པོ་ལི་འཁོར་རྒྱུ་རེད། པོ་ལི་འཁོར་གྱི་འདུག་པོ་ལི་འཁོར་སོང་ཟེར་ཡ་འདུག་ག་བྱས་ཙང་ཁོ་རང་བྱ་བ་ཡིན་པའི་གི་རྒྱུ་མཚན་ད་གས་དུས་གསུམ་གྱི་རྣམ་གཞག་བཤད་རྒྱུ་ཡོད་པ་ཆགས་འགྲོ། ད་ག་ནང་བཞིན་ད་བྱེད་པའི་ལས་པོ་ལི་རྩེ་བའི་ཁ་ཐུག་ལ་ཡ་བྱེད་པ་པོ་པོ་ལི་རྩེ་མཁན་ཁོ་རང་། པོ་ལི་རྩེ་མཁན་ཁོ་རང་རྒྱུག་པའི་བྱ་བ་བྱེད། ལག་པ་རྐང་པ་བཀྱག་པའི་གི་བྱ་བ་བྱེད་ན་རྐང་པ་བཀྱག་རྒྱུ་རེད། རྐང་པ་བཀྱག་གི་འདུག་རྐང་པ་བཀྱག་སོང་ཞེས་ཁོ་བྱེད་པའི་ལས་རེད། དེ་ལས་དུས་གསུམ་རྣམ་གཞག་བཤད་ཀྱི་འདུག་ཨ། བྱས་ཙང་ཡོད་ཡོད་པ་རེད། བྱེད་པའི་ལས་དང་བྱ་བའི་ལས་ག་རེ་ཡིན་པས་ནས་བྱ་ཚིག་ཅིག་ཡིན་ཟེར་དུས་དེ་ལ་དུས་གསུམ་རྣམ་གཞག་བཤད་རྒྱུ་ཡོད་རེད། བྱས་ཙང་འདི་ད་ལྟ་དེ་ནང་དོན་འདི་གོ་དགོས་རེད། ད་གང་ལྟར་ད་གིན་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ག་རེ་ཡིན་ཀྱང་ཁྱད་པར་མི་འདུག་དེ་ལ་དུས་གསུམ་རྣམ་གཞག་བཤད་རྒྱུ་ཡོད་རེད་ཟེར་ལབ་རེད། ད་བྱེད་ལས་དང་འབྲེལ་ངག་གི་ནི་སྦྱོར་བ་ཀུན་ལ་ཁྱབ་པ་ཡིན་ཟེར་ཡ་དེ། བྱེད་ལས་དང་འབྲེལ་ངག་གི་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་ལ་བསམ་བློ་བཏང་བས་ནི་འགྲིག་གི་ཡོད་མ་རེད། བྱེད་འབྲེལ་ལས་ཚིག་ཡིན་ནའི་གསུངས་ཚར་རེད། བྱེད་མེད་ལས་ཚིག་དང་བྱེད་འབྲེལ་ལས་ཚིག་ག་རེ་ཡིན་ན་ཁྱད་པར་མི་འདུག་དེ་ལ་དུས་གསུམ་རྣམ་གཞག་བཤད་རྒྱུ་ཡོད་རེད་གསུངས་ཚར་དུས་ཡང་འདིའི་འོག་དེ་བྱེད་འབྲེལ་ལས་ཚིག་ཡིན་གསུངས་ན་བསྐྱར་ཟློས་ཟུར་ཆགས་འགྲོ་རོགས། ཐེངས་གཉིས་ལབ་དགོས་སོར་བྱེད་དགོས་དེ་མ་རེད་བ། ད་དེ་དོན་དག་གཞན་དག་བྱེད་པའི་ལས་དང་བྱ་བའི་ལས་གང་ཡིན་ཀྱང་དེ་དུས་གསུམ་རྣམ་གཞག་བཤད་ཡ་ཡོད་རེད་གསུངས་རེད་ད། བྱེད་ལས་དང་འབྲེལ་ངག་གི་ནི་ཟེར་ད་དེ་ཚིག་གོ་དོན། བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་ཅིག་དང་འབྲེལ་བ་ཟེར། བྱ་བའི་ཡུལ་དང་བྱེད་པ་པོ་དང་འབྲེལ་བའི་ངག་བྱ་བའི་ཡུལ་དང་འབྲེལ་བའི་ངག་ཟེར་ཡ་ཆགས་རེད། རེད་བ། འོ་དེ་ཡིན་དུས་ཁོ་ནི་ད་ངག་ཟེར་ཡ་དེ་ཚིག་ལ་གོ་དགོས་རེད། རེད་བ། ཚིག་ལ་གོ་དགོས་རེད། སྦྱོར་བ་ཟེར་དུས་ཁོ་ནི་དེ་མིང་བཏགས་བཞག་པ་སོར་ཅིག་ལ་ཕལ་ཆེར་གོ་དགོས་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་ཞེས་མིང་བཏགས་བཞག་པ་དེ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཞེས་མིང་བཏགས་བཞག་པ་དེ་ཚོ་ཡིན་ནའི་ལས་ཟེར་ཡ་སོར་སྦྱོར་བ་ཟེར་ཡ་དེ་གོ་དགོས་རེད། ཡང་སྦྱོར་བ་ཟེར་ཡ་དེ་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་ཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་གི་རྣམ་གཞག་དེ་འདྲའི་ཆེད་ལ་སྦྱོར་བ་ཟེར་གོ་ནའི་འགྲིག་གི་འདུག་སྦྱོར་བ་ཟེར་ཡ་དེ། གྲྭ་དུས་གཞུང་ནང་བཤད་བཤད་པའི་གི་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་གི་རྣམ་གཞག་དེ་དང་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་གི་རྣམ་གཞག་དེ་ཚང་མ་ལོག་ལ་ཡ་དུས་གསུམ་གྱིས་ཁྱབ་པ་ཡིན་ཞེས་དེ་གོ་བ་འདི་སུ་འགྲོ་དགོས་རེད། ད་གོ་བ་འདི་སུ་འགྲོ་ན་ཏག་ཏག་ཅིག་ཡོད་རེད། འོ་ཡ་ད་དེ་ཨ་ལས་ནང་དོན་འདུག་སེ་བྱས་དེ་འདྲའི་ཅིག་མི་ཁོས་བྱས། དེ་ནས། བདག་གཞན་དབྱེ་བས་དེ་ཙམ་དུ་ཁྱབ་པ་མིན་ཡང་། བྱ་བའི་འདུ་བྱེད་དབྱེ་བ་དེ་མཛད་ནས་བདག་གཞན་དང་འབྲེལ་བའི་བྱ་བྱེད་རྣམས་ཀྱང་དེ་ཁོངས་འདུ། ཅེས་གསུངས་ཡོང་དུས་ད་འདིའི་གཞུང་དུམ་བུ་འདིའི་ནང་དོན་ག་འདྲ་ཅིག་ག་རེ་གསུང་དགོས་རེད་ཅེས་ཞུས་པས་ན། ད་འདི། ཨ་ནི་དུས་གསུམ་དེ་ཁྱབ་ཆེན་པོ་འདི་འདྲས་ཞིག་རེད་ཤག་ད་ད་ལྟ་གསུང་སྟངས་བྱས་དུས་དུས་གསུམ་དེ་བྱེད་འབྲེལ་ལས་ཚིག་ཡིན་ཀྱང་རུང་བྱེད་མེད་ལས་ཚིག་ཡིན་ཀྱང་རུང་ཁྱད་པར་མི་འདུག་གང་ག་བཤད་ཡག་དང་། ལྷག་པར་དུ་བྱེད་ལས་དང་བྱ་ལས་གང་ག་ལ་དུས་གསུམ་བཤད་ཡག་དང་། ཨ་ཙི་ལ། དུས་གསུམ་དེ་འདི་འདྲས་ཁྱབ་ཆེ་ལ་བསམ་བསམ་ཞིག་ཆགས་ཚར། དུས་གསུམ་འདི་གའི་ཚིག་གི་ཁྱབ་བྱ་ཚིག་ཚང་མ་ལོག་ལ་འདི་གའི་ཁྱབ་བསྡད་ཀྱི་ཡོད་ན། ད་བདག་གཞན་ཚིག་སོ་སོ་དེ་བཤད་དགོས་ཁྱད་མི་འདུག་ཨ། བདག་གཞན་ཁྱབ་ཆུང་ཆུང་རེད་ཤག་བྱེད་མེད་ལས་ཚིག་ལ་ཁྱབ་ཀྱི་མི་འདུག་བྱེད་འབྲེལ་ལས་ཚིག་གཅིག་པོ་ལ་མ་གཏོགས་ཁྱབ་ཀྱི་མི་འདུག་ཨ། བདག་གཞན་མ་བཤད་པ་གཡུག་མ་བཤད་པ་ཅིག་གཡུག་བཞག་ན་ག་རེ་བྱེད་ཀྱི་རེད་ཟེར་ཡ་བསམ་བློའི་ནང་དྲི་བ་ཅིག་སླེབས་ཀྱི་རེད། དེ་སླེབས་དུས་དེ་ལན་སྐྱོན་དགོས་རེད། བདག་གཞན་མ་བཤད་ནས་འགྲིག་མ་རེད། བདག་གཞན་བཤད་པའི་དགོས་པ་ཡོད་རེད། དུས་གསུམ་ནང་བཞིན་གྱི་བདག་གཞན་དེ་བྱ་ཚིག་ཀུན་ལ་ད་ཁྱབ་ཀྱི་མ་རེད། དེ་ལས་ཡིན་ནའི་བདག་གཞན་ཁོ་རང་བཤད་དགོས་ཡ་དགོས་པ་རྒྱུ་མཚན་ཅིག་ཡོད་རེད། དགོས་པ་རྒྱུ་མཚན་ཅིག་ལ་བརྟེན་ནས་བདག་གཞན་ཟེར་ཡ་བཤད་ཡོད་མ་གཏོགས་བདག་གཞན་བཤད་དགོས་ཡ་དེ་བྱ་ཚིག་ཚང་མ་ལོག་ལ་བདག་གཞན་ཁྱབ་དགོས་པའི་རྒྱུ་མཚན་ཅིག་བཤད་ཀྱི་ཡོད་མ་རེད། བདག་གཞན་མ་བཤད་ན་མི་འགྲིག་པ་དང་བཤད་དགོས་ཡ་གི་རྒྱུ་མཚན་ཅིག་ཡོད་ཙང་བདག་གཞན་ཟེར་ཡ་བཤད་པ་རེད་ཟེར། ད་དེ་ན་བདག་གཞན་ཟེར་ཡ་གི་རྣམ་གཞག་བཤད་པའི་དགོས་པ་ཟེར་ནས་རེད། རྒྱུ་མཚན་འདི་ན་བཤད་དགོས་པ་རེད་ད། བདག་གཞན་ཁྱབ་ཆུང་ཆུང་རེད། མ་བཤད་ཀྱི་གཡུག་བཞག་ན་ག་ཅིག་བཤད་དགོས་ཡ་རྒྱུ་མཚན་ག་རེ་སྐད་ཆ་དྲིས་ན་འདི་རེད། བདག་གཞན་དབྱེ་བས་དེ་ཙམ་དུ་ཁྱབ་པ་མིན་ཡང་། བདག་གཞན་དབྱེ་བ་ཟེར་ཡ་དངོས་པོ་བདག་དང་གཞན་ཟེར་ཡ་གི་རྣམ་གཞག་དེ་ཟེར་གོ། འདི་ཡིས་བྱ་ཚིག་ཚང་མ་ལོག་ལ་དུས་གསུམ་གྱིས་ཁྱབ་པ་ནང་བཞིན་ཁྱབ་མི་འདུག་ཨ། ཟེར་ལབ་དགོས་རེད་བ། བདག་གཞན་དབྱེ་བས་བདག་གཞན་རྣམ་གཞག་དེ་དུས་གསུམ་གྱི་བྱ་ཚིག་ཀུན་ལ་ཁྱབ་པ་དེ་ཙམ་དུ་བདག་གཞན་དབྱེ་བས་ཁྱབ་ཀྱི་མི་འདུག་ཨ། ཁྱབ་མ་རེད་བ། ག་བ་ལ་ཁྱབ་ཀྱི་མ་རེད་ཟེར་ན་བྱེད་མེད་ལས་ཚིག་ལ་བདག་གཞན་དབྱེ་བས་ཁྱབ་ཀྱི་མི་འདུག་ཨ། ཁྱབ་ཀྱི་མ་རེད། རེད་དེ་ལས་ག་རེ་བྱས་ནས་བཤད་པ་རེད་ཟེར་ན། ཨ་ནི་བཤད་པའི་རྒྱུ་མཚན་ད་དེ་རེད། བྱེད་པ་པོ་དང་བྱ་ཡུལ་འདུ་བྱེད་དབྱེ་བ་དེ་མཛད་པ་རེད། བྱེད་པ་པོ་དང་བྱ་བའི་ཡུལ་གཉིས་བསྡུ་ཡག་ཆེད་དུ་བདག་གཞན་ཟེར་ཡག་གི་དབྱེ་བ་དེ་གསུངས་གནང་བ་རེད། མཛད་པ་རེད་གསུངས་པ་རེད། ད་བསྡུ་ཟེར་དུས་ག་འདྲ་ཆགས་པ་རེད་ཟེར་ན། བྱེད་པ་པོ་དེ་དངོས་པོ་བདག་ཡིན་པ་ངོ་འཕྲོད་ཡག་ཅིག་དང་། བྱ་བའི་ཡུལ་དེ་དངོས་པོ་གཞན་ཡིན་པ་ངོ་འཕྲོད་ཡག་དོན་དག་ལ་དངོས་པོ་བདག་གཞན་ཟེར་ཡག་ཅིག་འདུག་གསུངས་པ་རེད་ཟེར་ཡག་ཅིག་རྡོག་རྡོག་དེ་རེད། ད་ཅི་དེ། བྱེད་པ་པོ་དངོས་པོ་བདག་ཡིན་ཟེར་ཡག་ཅིག་དང་བྱ་བའི་ཡུལ་དངོས་པོ་གཞན་ཡིན་ཟེར་གསུངས་སོང་ཨ། བྱེད་སྟངས་འདི་ན་ད་ལྟ་འདི་ན་བསྡུ་ཟེར་ཡ་དེ་གོ་བའི་དོན་དག་ལ་གོ་ར་ལ་ཤེས་པར་བྱེད་དགོས་ཡ་ལ་བསྡུ་བ་ཟེར་ཡ་ཞིག་གོ་དགོས་པ་རེད། བྱེད་སྟངས་བྱེད་པ་པོ་ཁོ་རང་དངོས་པོ་བདག་ཡིན་པ་ཤེས་པའི་ཆེད་དུ་དངོས་པོ་བདག་ཟེར་གསུང་ཡ་བྱེད་སྟངས་བྱ་བའི་ཡུལ་དེ་དངོས་པོ་གཞན་ཡིན་པ་ཤེས་ཡ་ཆེད་དུ་ཨ་ནི་དངོས་པོ་གཞན་ཞེས་གསུངས་པ་རེད་མ་གཏོགས་གཅིག་གིས་བྱ་ཚིག་ཀུན་ལ་ཡ་དུས་གསུམ་ཁྱབ་པ་ནང་བཞིན་བདག་གཞན་གྱིས་ཁྱབ་ཀྱི་ཡོད་པའི་རྒྱུ་མཚན་ཐོག་ནས་བཤད་པ་མ་རེད། དུས་གསུམ་གྱི་སྟེང་ལ་ད་དུང་བྱེད་པ་པོ་ཟེར་ཡ་ཅིག་དང་བྱ་བའི་ཡུལ་ཟེར་ཡ་ཅིག་གཉིས་གླེང་དགོས་རེད། ད་ག་རེ་ཡིན་ན་ཟེར་དེ་དུས་གསུམ་ནི་མ་རེད། དེ་དུས་གསུམ་མ་རེད། བྱེད་པ་པོ་དང་བྱ་བའི་ཡུལ་གཉིས་དུས་གསུམ་མ་རེད་བ། བྱ་ཚིག་མེད་ཙང་ཁོ་དུས་གསུམ་ནི་མ་རེད་བ། ད་ནི་ག་རེ་ཟེར་ན་བྱེད་པ་པོ་དེ་དངོས་པོ་བདག་ཟེར་མཁན་དེ་རེད་ད། བྱ་བའི་ཡུལ་ཟེར་ཡ་དེ་དངོས་པོ་གཞན་རེད་ད། དེ་ར་འཕྲོད་ཡ་དང་ངོ་འཕྲོད་ཡ་དང་ངོས་འཛིན་ཐུབ་ཡ་དོན་དག་ལ་གསུངས་པ་རེད་ཟེར་ལབ་རེད། དབྱེ་བ་མཛད་པ་རེད། འདི་མཛད་པའི་ཞོར་ལ་ཡང་མཛད་ནས། བདག་གཞན་དུ་འབྲེལ་བའི་བྱ་བྱེད་རྣམས་ཀྱང་དེ་ཁོངས་འདུས། འདིའི་ཞོར་ལ་ཡང་བདག་གཞན་དུ་འབྲེལ་བའི་བྱ་བྱེད་རྣམས་ཀྱང་དེའི་ཁོངས་སུ་བསྡུ་ཡ་ཆེད་དུ་བཤད་པ་རེད། ད་བདག་གཞན་དུ་འབྲེལ་བའི་བྱ་བྱེད་ཟེར་ཡ་འདི་གོ་བར་གདའ། དངོས་པོ་བདག་དངོས་པོ་གཞན། དངོས་པོ་བདག་དང་འབྲེལ་བའི་སྒྲ། དངོས་པོ་གཞན་དང་འབྲེལ་བའི་སྒྲ་ཟེར་གོ་བར་གདའ། ད་ག་རེ་ཆགས་པ་ཟེར་ན། དངོས་པོ་བདག་ག་ཚོད་ང་ཚོ་སྤོ་ལོ་རྩེད་ལྟ་བུ་ལ་མཚོན་པས་ན། དངོས་པོ་བདག་ཏུ་མ་སོང་བྱེད་པ་པོ་ཁོ་རང་སྤོ་ལོ་རྩེད་མཁན་དེ་ཡིན་པ། སྤོ་ལོ་རྩེད་མཁན་རེད། སྤོ་ལོ་རྩེད་མཁན་དངོས་པོ་བདག་བྱས། ད་དངོས་པོ་བདག་ཁོ་རང་དང་འབྲེལ་བའི་གི་སྒྲ་ག་རེ་ཡོད་རེད། དངོས་པོ་བདག་ཁོ་རང་དང་འབྲེལ་བའི་ག་རེ་ཡོད། བྱེད་པ་པོ་དང་འབྲེལ་བའི་ཨ་ནི་ག་རེ་ག་རེ་ཡོད་རེད། ག་ཚོད་ང་ཚོས་ཞུས་ཚར་རེད། བྱེད་པ་པོའི་ཕྱོགས་ལ་གོ་འགྲོ་ཡ། བྱེད་པ་པོ་མ་ཡིན་ཀྱང་བྱེད་པ་ཟེར་ཡ་བྱེད་པ། བྱེད་པ། བྱེད་པ་སྤོ་ལོ་རྩེད་པའི་སྐབས་སུ་སྤོ་ལོ་རྩེད་ཆས་རྐང་པ་ལ་སོགས་པ་དེ་ཚོ་ཡོ་བྱད་ག་རེ་ཡོད་པ་ནས་དེ་ཚོ་ད་སྤོ་ལོ་རྩེད་ཆས་རེད། བྱེད་པ་པོ་མ་རེད་དེ། བྱེད་པ་པོ་ཕྱོགས་ལ་གོ་བའི་གི་སྒྲ་ཡོད་སོང་ཙང་དངོས་པོ་བདག་དང་འབྲེལ་བའི་སྒྲ་ཟེར་ཡ་ཆགས་རེད། ད་ག་ནང་བཞིན་བྱེད་པ་པོ་ཁོ་རའི་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་བྱེད་པ། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་དེ་བྱེད་པ་པོ་དང་བྱ་བའི་ཡུལ་གང་དུ་ཡོད་མེད་བརྟག་པའི་ཁ་ཐུག་བྱེད་པ་པོའི་སྟེང་དུ་ཡོད་རེད་བ། བྱས་ཙང་བྱེད་པ་པོའི་སྟེང་དུ་ཡོད་ཙང་བྱེད་པ་པོ་དང་འབྲེལ་བའི་གི་སྒྲ་ཆགས་རེད། བྱེད་པ་པོ་དང་འབྲེལ་བ་ཟེར་ཡ་དང་གང་ལྟར་བདག་གཞན་དུ་འབྲེལ་བའི་སྒྲ་ཟེར་དུས་ད་འདི་ཆགས་རེད། བྱེད་པ་པོ་ཁོ་རང་དངོས་པོ་བདག་བྱས། དེའི་གཞུག་གུ་བྱེད་པ་ཟེར་ཡ་ཅིག་རེད། དེ་བདག་དང་འབྲེལ་བའི་སྒྲ་རེད། བྱེད་པའི་ལས་བྱེད་པ་དེ་བདག་དང་འབྲེལ་བའི་སྒྲ་རེད་ཅེས་ངོ་འཕྲོད་དགོས་རེད་ད། བྱས་ཙང་བདག་དང་འབྲེལ་བའི་སྒྲ་ག་ཚོད་འདུག་ཟེར་ན། ད་ད་ལྟ་བྱེད་པ་ཟེར་ཡ་ཅིག་དང་བྱེད་པའི་ལས་ཟེར་ཡ་ཅིག་གཉིས་ཡོད་པ། འདི་དངོས་པོ་བདག་དང་འབྲེལ་བའི་སྒྲ་རེད། བདག་དང་འབྲེལ་བའི་སྒྲ། ད་གཞན་དང་འབྲེལ་བའི་སྒྲ་ཟེར་བྱ་བའི་ཡུལ་དང་འབྲེལ་བའི་སྒྲ། སྤོ་ལོ་རྩེད་ལྟ་བུ་ལ་མཚོན་པས་ན་བྱ་བའི་ཡུལ་ག་རེ། སྤོ་ལོ་རེད། ད་ད་དང་འབྲེལ་བའི་ག་རེ་ཡོད་ཟེར་ན། བྱ་བའི་ཡུལ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཅིག་ཡོད་རེད་བ། སྤོ་ལོ་འཁོར་བ་ལ་སོགས་པའི་གི་བྱ་བ་དེ་ཚོ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད་བ། དེ་ཚོ་ངག་ནས་བརྗོད་པའི་གི་སྒྲ་དེ་ལ་ཨ་ནི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་བརྗོད་པའི་གི་སྒྲ་ཆགས་རེད། ད་དེ་བྱ་བའི་ཡུལ་དང་འབྲེལ་བའི་གི་སྒྲ་རེད་ད། གང་ལྟར་བྱ་ལས་དེ་བྱ་བའི་ཡུལ་དང་འབྲེལ་བའི་སྒྲ། བྱ་བའི་ཡུལ་ཁོ་རང་བྱ་བའི་ཡུལ་སྤོ་ལོ་བྱས། དེ་དང་འབྲེལ་བའི་གི་ཨ་ནི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ཚོ་ད་བྱ་ལས་ཟེར་གི་རེད། དེ་ཚོ་ཡིན་ན་ད་བྱ་ཡུལ་དང་འབྲེལ་བའི་སྒྲ། དངོས་པོ་གཞན་དང་འབྲེལ་བའི་སྒྲ་ཟེར་གི་རེད་ད། དངོས་པོ་བདག་དང་འབྲེལ་བའི། དངོས་པོ་བདག་དང་འབྲེལ་བའི་བྱེད་པའི་སྒྲ་དང་། དངོས་པོ་གཞན་དང་འབྲེལ་བའི་བྱ་ཟེར་ཡ་གི་བྱ་ཡུལ་དང་འབྲེལ་བའི་གི་སྒྲ་དེ་འབྲེལ་བ་རེད་ད། དངོས་པོ་གཞན། བྱས་ཙང་དངོས་པོ་བདག་དང་འབྲེལ་བའི་བྱ་བྱེད་རྣམས་ཀྱང་དེ་ཁོངས་འདུས་ཟེར། དངོས་པོ་བདག་དང་འབྲེལ་བ་ལས་ང་ཚོས་བྱེད་བྱེད་བྱེད་ཟེར་ལབ་ཀྱི་ཡོད་པ། གང་ཟེར་དགོས་རེད། སྤོ་ལོ་རྩེད་བྱེད། ཅེས་བྱས། དངོས་པོ་བདག་དང་འབྲེལ་བའི་སྒྲ་གཞན་དག་དེ་ལ། སྤོ་ལོ་རྩེ་བར་བྱེད་ཟེར་ཡ་བྱེད་པའི་སྒྲ་འདུག་ག། ཨོ་དེ་ཚོ་དངོས་པོ་བདག་ཁོངས་ནས་བསྡུ་དགོས་ཀྱི་རེད། ད་ད་ག་ནས་དངོས་པོ་གཞན་དང་འབྲེལ་བའི་སྒྲ་བྱ་ཟེར་བེད་སྤྱོད་གཏོང་དགོས་པ། གང་ཟེར་བྱ་བའི་ཡུལ་ཁོ་རང་དངོས་པོ་གཞན་བྱས། དེ་དང་འབྲེལ་བའི་སྒྲ་བྱ་ལས་བྱས་བྱས་བྱ་ཟེར་བེད་སྤྱོད་གཏོང་གི་འདུག་ག། བྱས་དང་བྱ་ལས་བྱས་བྱས་བྱ་དང་བྱེད་བྱེད་དང་འབྲེལ་བའི་གི་སྒྲ་དང་དངོས་པོ་བདག་དང་གཞན་མ་ཡིན་ཀྱང་དེ་དང་འབྲེལ་བའི་གི་སྒྲ་ཞིག་ཐོན་དགོས། དེ་ཚོ་ལ་བདག་གཞན་དང་འབྲེལ་བའི་གི་སྒྲ་ཟེར་དགོས་རེད། བྱས་དེ་ཚོ་ཡིན་ནའི་ལས་དང་དངོས་པོ་བདག་གཞན་གཉིས་ལ་བསྡུ་དགོས་རེད། དེ་ཁོངས་འདུས་ཟེར་དུས་སྒོ་ནས་དངོས་པོ་བདག་དང་འབྲེལ་བའི་སྒྲ། དངོས་པོ་བདག་ཁོངས་ནས་བསྡུ་ཡག་དང་དངོས་པོ་གཞན་དང་འབྲེལ་བའི་སྒྲ་དངོས་པོ་གཞན་ཁོངས་ནས་བསྡུ་དགོས་རེད་ཟེར་དུས་ད་དེ་རེད། བྱེད་པའི་ལས་དང་བྱེད་པ་དངོས་པོ་བདག་ཁོངས་ནས་བསྡུ་དགོས་ཀྱི་རེད། དངོས་པོ་བདག་ཁོངས་གཏོགས་ཡིན་པ་ཤེས་པར་བྱེད་དགོས་རེད། བསྡུ་ཟེར་ཡག་དེ། བྱེད་པ་དང་བྱེད་པའི་ལས་གཉིས་དངོས་པོ་བདག་ཁོངས་གཏོགས་ཡིན་པ་ཤེས་པར་བྱེད་དགོས་རེད། བྱ་བའི་ལས་དངོས་པོ་གཞན་ཁོངས་གཏོགས་ཡིན་པ་ཤེས་པར་བྱེད་དགོས་རེད་ཅེས་གསུང་ཡག་དོན་དག་ལ་འདི་གསུངས་པ་རེད་ད། བདག་གཞན་དུ་འབྲེལ་བའི་སྒྲ་རྣམས་ཀྱང་དེ་ཁོངས་འདུས་ཟེར་ཡག་ད་འདི་ལ་ཡང་། ཡང་གཅིག་གི་ཐ་སྙད་གཞན་དག་ད་ལྟ་འདི་ལ་ཡང་དཀའ་གནད་གསལ་བའི་མེ་ལོང་ན་བདག་གཞན་དུ་འབྲེལ་བའི་སྒྲ་ཞེས་གསུངས་རེད་བ། ཡང་གཞུང་གཞན་དག་ནས་བྱ་བྱེད་ཤེས་གསུམ་གྱི་སྒྲ་ཞེས་གསུངས་པ་རེད། འདི་ཚོ་ལ་བྱ་བྱེད་ཤེས་གསུམ་གྱི་སྒྲ། བྱ་བྱེད་ཤེས་ཚོར་སྒྲ་ཟེར་ནའི་རེད། དངོས་པོ་བདག་གཞན་དུ་འབྲེལ་བའི་བྱ་བྱེད་ཟེར་ནའི་རེད། དེ་ཚོ་གང་གཅིག་པ་རེད། དོན་བྱེད་མིང་གི་རྣམ་གྲངས་རེད་བྱས། འོ་དེ་ཚོ་ཡིན་ནའི་དངོས་པོ་བདག་ཁོངས་སུ་བསྡུ་དགོས་རེད། བྱེད་པ་པོ་དང་འབྲེལ་བའི་སྒྲ་དངོས་པོ་བདག་དང་བྱ་བའི་ཡུལ་དང་འབྲེལ་བའི་སྒྲ་དངོས་པོ་གཞན་ཁོངས་ནང་བསྡུ་དགོས་ཀྱི་རེད་ཅེས་གསུངས་པ་རེད།